ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཉེ་བའི་ཆར་རྒྱ་གར་གྱི་ཕོ་ལི་སི་ཊར་ཐེབས་རྩ་ཁང་གིས་ལོ་རེའི་གསར་འགོད་གཟེངས་རྟགས་ཀྱི་སྐབས་སུ་གསར་འགྱུར་རྩོམ་ཡིག་ཡག་ཤོས་ཀྱི་བྱ་དགའ་ཐོབ་མཁན་བསྟན་འཛིན་པད་མ་ལགས་གདན་འདྲེན་ཞུས་ཏེ། གསར་འགྱུར་བརྒྱུད་ལམ་ཁང་ཁག་དང་གསར་འགོད་པ་ཚོས་དེང་དུས་སོ་ཤལ་མི་ཌི་ཡའམ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དར་སྲོལ་ཆེན་པོ་ཡོད་པའི་སྐབས་སུ་དམིགས་བསལ་གྱི་གདོང་ལེན་བྱ་དགོས་པ་གང་དག་ཡོད་མེད་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་པད་མ་ལགས་དེ་རིང་ང་ཚོའི་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། བསྟན་འཛིན་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་བསྟན་འཛིན་པད་མ་ལགས་ཉེ་བའི་ཆར་ད་ལྟ་རྒྱ་གར་གྱི་ནང་དུ་ཕོ་ལི་སི་ཊར་ཐེབས་རྩ་ཁང་གི་ངོས་ནས་ད་གསར་འགོད་པ་གི་གཟེངས་རྟགས་ནང་ནས་གསར་འགྱུར་གྱི་ནང་དོན་ཡག་ཤོས་ཀྱི་གྲས་ཀྱི་བྱ་དགའ་ཡག་ཤོས་དེ་བསྟན་འཛིན་པད་མ་ལགས་རག་སོང་། སྤྱིར་བཏང་ད་ལྟ་ཐེབས་རྩ་ཁང་དེའི་གི་གསར་འགོད་ལས་དོན་གྱི་སྒང་ལ་གཟེངས་རྟགས་ཀྱི་དུས་སྟོན་དེ་འགོ་བཙུགས་བྱས་ཕལ་ཆེར་ལོ་20་ཁ་ཤས་ཅིག་འགོར་བཞག་འདུག་དེའི་སྐབས་དེ་ལ་བསྟན་འཛིན་པད་མ་ལགས་ཀྱིས་ད་འདི་ལྟ་བུའི་ཨ་ནི་གསར་འགོད་པ་གི་གཟེངས་རྟགས་ཅིག་ཡོད་རེད་བ། དེ་ད་ལྟའི་དུས་ཚོད་ལ་དམིགས་བསལ་གྱི་ད་ལྟ་སོ་ཤལ་མི་ཌི་ཡ་ལབ་ན་འདྲ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དང་འདི་འདྲའི་གི་སྐབས་ལ་ཧ་ལས་པ་གི་གལ་ཆེན་པོ་ཆགས་ཡོད་པ་གསུངས་སོང་། ཁྱེད་དེ་ག་རེ་བྱས་གལ་ཆེན་པོ་མཐོང་གི་འདུག་ལགས་ཚེ་རིང་ལགས། ཨ་ནི་ད་ལྟ་ང་ད་ཅིང་ཚེ་རིང་ལགས་རང་གསུངས་པ་ནང་བཞིན། ད་ལྟ་Polestar Foundation་གིས་ཨ་ནི་འདི་བྱ་དགའ་འདི་ད་གསར་འགོད་རྒྱ་གར་རྒྱལ་ཡོངས་ལ་ད་ལོ་22་ད་དེ་འདྲའི་གནང་དང་གནང་བཞིན་པ་རེད། ཨ་ནི་ཁོ་རང་ཚོས་ད་བརྗོད་གཞི་ཁག་ད་གཙོ་བོ་གསུམ་འདྲ་བོ་ཞིག་ཆགས་འགྲོ་གི་འདུག་ཨ་ནི་གཅིག་དེ་ད་ད་ལྟ་འཕྲུལ་ཆས་ཀྱི་གསར་འགོད་ནང་ལ་དེ་ཕྱག་ལས་གནང་མཁན་བྱས། ཨ་ནི་གཅིག་ཚོང་དང་འབྲེལ་བ་ཡོད་པ་བྱས། ཨ་ནི་གཅིག་གསར་འགྱུར་ད་ཡག་ག་བྱས་གཞན་ལ་ཕན་པ་དེ་འདྲའི་གི་སྐོར་ལ་ཨ་ནི་གཅིག་ཡང་བྱ་དགའ་གནང་བཞིན་པ་བྱས། ཨ་ནི་དེ་ངེད་ཀྱི་ད་བྱ་དགའ་ཐོབ་རྒྱུ་དེ་ད་ད་ལྟ་གསར་འགྱུར་ཡག་ག་གཞན་ལ་ཕན་པ་བྱས་ཡོད་ར་ད་དེ་ལ་ཐོབ་རྒྱུ་རེད། ཨ་ནི་ང་རང་འདྲ་བོ་ཞིག་ཡིན་པ་ན་ད་ལྟའི་དུས་ཚོད་དེ་ལ་ད་ང་ཚོ་ནད་ཡམས་འདི་ད་འཛམ་བུ་གླིང་ལ་ཕོག་ཡོད་དུས་ཨ་ནི་མི་མང་པོ་ཞིག་ད་ཅིག་ག་རེ་ཟ་གསར་འགྱུར་ད་ཅིག་ང་ཚོ་ཡིན་ན་ཅིག་གསར་འགྱུར་སྡུག་ག་ལབ་དགོས་ར་ད་ག་རེ་ཟེར་དགོས་རེད། ད་ཅིག་ཟིང་ཆ་དང་ཅིག་འཛམ་བུ་གླིང་ནང་ལ་དཀྲོག་གཏམ་ཡོང་རྒྱུ་དང་དེ་འདྲའི་གཅིག་པོ་ཞིག་ཀློག་འདོད་མེད་པ་བྱས། ད་ཅིག་སེམས་ཤུགས་འཕར་ཡག་ལ་སོགས་པ་དང་ད་ཅིག་ག་རེ་ཟ་སེམས་པ་ཏིས་སྐྱིད་པོ་ཡོང་ཡག་ལ་སོགས་པ་དང་དེ་འདྲའི་གི་གསར་འགྱུར་ཀློག་འདོད་ཡོད་པ་ཤུགས་ཆེན་པོ་ཅིག་ཡོད་པ་ཨ་ནི་དེ་འདྲའི་འདྲ་བོ་ཞིག་ག་རེ་ཟ་བྱ་དགའ་དེ་གི་ངོས་འཛིན་བྱས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ད་དེ་ང་ཚོ་ད་ཅིག་གསར་འགོད་སུ་ཡིན་པ་ཡིན་ནའི་ཅིག་ང་ཚོ་ད་སློབ་སྦྱོང་བྱེད་དུས་ཁོ་ཚོས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་ད་གནས་ཚུལ་ཅིག་སྡུག་ག་ཅིག་ཡོད་པ་ཅིག་དང་ཡག་ག་ཅིག་ཡོད་པ་ཡིན་ན་སྡུག་ག་དེ་ཡིན་གཅིག་མིན་གཅིག་ད་ཅིག་ག་རེ་ཟ་གལ་ཆེ་རེད་འགྲོ་གསུང་གི་ཡོད་ར། ད་ད་ལྟ་དེ་ཅིག་བྱུང་སྟངས་དེ་ལ་བྱ་དགའ་དེ་ཁོ་རང་ཚོའི་གནང་སྟངས་དང་ཨ་ནི་དེ་ནང་ལ་ད་ལྟ་ག་རེ་ཟ་ཟུར་དཔང་ཚོ་ཁོ་རང་ཚོ་ཚང་མ་དེ་གསར་འགོད་ཁྱོན་ནས་མི་འདུག་ཨ་ལ་དེ་ནང་ལ། ཨ་ནི་ཁོ་ཚོ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་དེ་ག་རེ་ཟ་ཚང་མ་ད་ལྟ་ང་ཚོ་ཡིན་ན་reader's perspective་ཞུ་ར་ད་ཨིན་ཇི་ནང་ལ་ཞུས་པ་ཡིན་ན་ད་ཀློག་མཁན་ཚོ་གི་ཨ་ནི་ངོས་ནས་ག་འདྲས་ཅིག་ཡོད་པ་དང་ཨ་ནི་དེ་ཡིན་དུས་ད་ཅིག་ད་ལྟའི་དུས་ཚོད་དེ་ལ་གནས་ཚུལ་ད་ཅིག་ཡག་ག་འགྲོ་ད་སེམས་པ་ཅིག་སྐྱིད་པ་ཡོང་ཡ་དང་ཨ་ནི་དངོས་ཡོད་གནས་ཚུལ་ད་ཅིག་ཡིན་གཅིག་མིན་གཅིག་གསུང་དགོས་ཡ་ཅིག་བྱས་ཡིན་ནའི་ལས་ད་ཅིག་གཞན་ལ་ཕན་པ་ཨ་ནི་གནས་ཚུལ་ག་རེ་ཟ་ཅིག་ཏག་ཏག་འགྲོ་གི་ད་ཅིག་འགྲོ་སྟངས་འགྲོ་ཅིག་ཏག་ཏག་མེད་པ་བྱས་ཅིག་དེ་འདྲའི་འགྲོ་ཡོད་པ་ཡིན་ན་ད་འདི་ལ་ཡང་ཏག་ཏག་བཟོ་ཡ་གི་ལམ་ག་འདྲས་ཡོད་མ་ད་དེ་འདྲའི་འགྲོ་ཅིག་ད་ངོ་སྤྲོད་བྱེད་མཁན་འགྲོ་ཅིག་གསར་འགྱུར་ཅིག་ད་སྒྲུང་འགྲོ་ཡོད་པ་ཡིན་ན་དེ་འདྲའི་ཕན་པ་ཡོད་པ་ཡིན་ན་ད་འདི་རང་འདི་འདྲས་ཅིག་དགོས་ཀྱི་ཡོད་པ་ཅིག་ངོས་འཛིན་འདྲ་བོ་ཅིག་བྱེད་ཀྱི་ཡོད་ལགས། ད་ལྟ་པད་མ་ལགས་ཀྱིས་གསར་འགྱུར་གྱི་ནང་དོན་དེ་གཙོ་བོ་རྒྱ་གར་གྱི་ཁ་ལག་བཟོ་མཁན་སྐད་གྲགས་ཆེན་པོ་ཅིག་གིས་རྒྱ་གར་གྱི་ནང་ལ་ཡོད་པའི་ད་མི་མང་ས་ཡ་མང་པོ་ལ་ཁ་ལག་སྤྲད་ཡ་དེའི་སྐོར་ཡིན་ས་རེད་རེད་བ། ལགས། ད་ལྟ་མ་བྱན་ཆེན་པོ་བི་ཀཱས་ཁ་ན་གིས་ཁོ་རང་དེ་དུས་ག་རེ་གནང་གི་འདུག་ཞུས་པ་ཡིན་ན་ཁོ་རང་བཞུགས་ས་དེ་ནིའུ་ཡོག་ལ་བཞུགས། ཨ་ནི་ཡིན་ནའི་གི་ག་རེ་ཟ་དེའི་རྒྱ་གར་ལ་ཨ་ནི་ཅིག་ཚོགས་པ་ཁག་དང་ཨ་ནི་དམག་མི་ཁག་དང་དེ་འདྲའི་འདྲ་མི་འདྲ་ལ་ཨ་ནི་འབྲེལ་བ་ཞུས་བྱས་ཨ་ནི་ཁོ་རང་དེའི་མི་ས་ཡ་མང་པོ་ལ་ཨ་ནི་ཞལ་ལག་ཕུལ་འདུག་ཨ། ཨ་ནི་དེ་ང་ཅིག་དེ་འདྲའི་གནས་ཚུལ་དེ་ད་དེ་འདྲའི་དུས་ཚོད་ལ་ཨ་ནི་སྟོན་ཚུགས་པ་ཡིན་ན་ཨ་ནི་ཅིག་ག་རེ་ཟ་མིག་ལྟོས་དང་ཨ་ནི་གང་ཡིན་ནའི་གི་ཅིག་ཡག་པོ་ཡོད་རེད་དེ་འདྲའི་བསམ་ནས་ཨ་ནི་དེ་འདྲའི་ཅིག་བྱུང་ལགས། ལགས་སོ། དེ་ནས་པད་མ་ལགས་ད་སྒང་ནས་པད་མ་ལགས་ཀྱིས་ག་རེ་གསུངས་སོང་ལབ་ན་ང་ཚོ་གསར་འགྱུར་ཡག་པོ་ཡིན་ན་འདྲ། ཨ་ནི་གསར་འགྱུར་མ་ལེགས་པ་ཡིན་ན་འདྲ། ད་ ད་གཉིས་ཆ་གསར་འགྱུར་བཤད་དགོས་ཡ་དང་འབྲི་དགོས་ཡ་དེ་གསར་འགོད་པ་གི་ལས་འགན་རེད། དེ་ཡིན་ན་ཡང་དེའི་ནང་གི་ཡ་བཟང་ཕྱོགས་ལམ་ཀ་ཅིག་ནས་མི་མང་ལ་གོ་རྟོགས་སྤེལ་ཐབས་བྱེད་ཡ་དེ་གསར་འགོད་པ་གི་ད་ལྟ་གི་དུས་ཚོད་ལ་ཧ་ལས་པ་གལ་ཆེན་པོ་རེད་དགོངས་གསུངས་སོང་ཨ། དེ་ཡིན་དུས་ནི་ད་པད་མ་ལགས་ཡིན་ན་སྤྱིར་བཏང་ད་ལྟ་ཡིན་ན་རྒྱ་གར་གི་ནང་གི་Your Story ལབ་རེད་བ། དེའི་གསར་ཁང་གི་རྩོམ་སྒྲིག་པ་གནང་གི་འདུག་ད་ཕལ་ཆེར་དེ་གནང་བྱས་ལོ་ཁ་ཤས་འགོར་གི་འདུག་དེའི་སྔོན་ལ་རོ་ཊར་སི་གསར་ཁང་དང་དེ་འདྲའི་རྒྱལ་སྤྱིའི་གསར་འགྱུར་ཁང་དཔེ་ད་ལོ་རྒྱུས་རིང་པོ་ཡོད་པ། མི་མང་གི་གདེང་འཇོག་ཆེན་པོ་ཐོབ་གི་ཡོད་པ་གི་གསར་ཁང་དེ་ཚོ་ནས་གསར་འགོད་པ་གི་ཕྱག་ལས་གནང་འདུག་དེ་ཡིན་དུས་ཁྱོད་རང་གི་ཉམས་མྱོང་གི་སྒང་ནས་རྒྱལ་སྤྱིའི་གསར་ཁང་སྐད་གྲགས་ཆེན་པོ་ཅན་དེ་ཚོ་དང་མཉམ་དུ་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ཁྲོད་ནས། གསར་འགྱུར་གདམ་ག་ཅིག་ཡོད་རེད་བ། གསར་འགྱུར་མི་མང་ལ་བཤད་དགོས་ཡ་གི་གདམ་ག་དེ་ག་འདྲས་སེ་གནང་དགོས་ཀྱི་འདུག་ཁྱོད་རང་གིས་གཞན་པ་གི་སྒང་ནས་ཉམས་མྱོང་ག་འདྲས་བསགས་སོང་། ང་ཚོས་སློབ་སྦྱོང་བྱེད་དགོས་ཡ་ག་རེ་འདུག་ད་དེ་འདྲའི་ཞིབ་པར་ད་གཅིག་དཔེར་ན་ཆ་བཞག་ན་ད་ལྟ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ད་རོའི་ཊར་སི་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་གི་གསར་འགྱུར་ལས་ཁུངས་རེད། ཨ་ནི་དེའི་ནང་ལས་ཀྱི་ང་རང་གི་ད་ལས་འགན་འདྲ་བོ་དེ་ཨ་ནི་ཚོང་དང་འབྲེལ་བ་ཡོད་པའི་གི་གནས་ཚུལ་དེ་ཡང་རེད། ཨ་ནི་འདི་གཞིར་བཟུང་ཨ་ནི་ད་ང་རང་ཚོ་ད་གནས་ཚུལ་གལ་ཆེ་ག་རེ་རེད་དོ་མི་འདུག་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནད་འགག་ཆེ་ག་རེ་རེད་དོ་མི་འདུག་ཨ་ནི་དེ་ཚོ་ཚང་མ་དེ་ད་གཞིར་བཟུང་ད་གསར་འགྱུར་གྱི་འགྲོ་སྟངས་དང་དེ་གཞིར་བཟུང་སྟོན་དགོས་ར། ཨ་ནི་དེའི་ནང་ནས་ཀྱི་ད་ཡིན་ནའི་ད་དཔེར་ན་ཆ་བཞག་ན་དེ་འདྲའི་ཆ་ལ་ཡིན་པ་ཡིན་ན་ང་རང་ཚོ་ད་ཁྱད་པར་འདྲ་བོ་དེ་ག་རེ་རེད་ཞུས་པ་ཡིན་ན། དེ་འདྲ་Your Story ལ་ཡིན་པ་ཡིན་ན་ང་ཚོ་ད་ཅིག་ད་ཅིང་གསུངས་ཞུས་པ་ནང་བཞིན་རེད། ད་གནས་ཚུལ་བཟང་སྤྱོད་ལམ་ལ་འགྲོ་ར་ལ་ད་ཅིག་གཞན་ལ་ཕན་པ་བྱེད་ཡ་ག་རེ་འདུག་ཨ་ནི་དངོས་ཡོད་གནས་ཚུལ་འདི་གནས་ཚུལ་སྟོན་པ་ཞིག་ནས་ཅི་རེད། ཨ་ནི་ག་རེ་ཟ་ཅིག་འདི་ནས་ནི་ད་ལྟ་ས་ད་ཡག་ས་འདྲ་བོ་ག་འདྲས་འདྲ་བོ་འདུག་མི་འདུག་ཨ་ནི་འདི་འདྲས་འདྲ་བོ་ཅིག་ལྟ་དགོས་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་ཚོང་གཉིས་ཆ་ད་ཚོང་དང་འབྲེལ་བ་ཡོད་པའི་གནས་ཚུལ་རེད། ཡིན་ནའི་ལས་འདི་ནང་ནས་ད་ཅིག་གལ་སྲིད་གྱོང་འདྲ་བོ་ཅིག་ཕོག་ཡིན་པ་ཡིན་ནའི་གི་ང་ཚོ་ད་ལམ་ད་འགྲུལ་ནས་ར་སྟོན་སྟངས་འདི་ཏིས་ལོགས་ཀ་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་ད་གསར་འགྱུར་ལས་ཁུངས་རྒྱལ་སྤྱིའི་ཁ་ཅིག་ག་བ་ལ་ཡིན་པ་ཡིན་ནའི་གི་ཨ་ནི་ད་ཅིག་གྱོང་འདྲ་བོ་ཅིག་ཕོག་ཡོད་པ་ཡིན་ན་ཨ་ནི་ཅིག་གྱོང་འདི་གམ་ཞིག་ཕོག་རེད་ལབ་ཡ་ཞིག་ལ་སོགས་པ་དང་ཨ་ནི་ཅིག་ག་ཚོད་མང་ང་འདྲ་བོ་དང་ཅིག་ཧང་སང་ཡ་འདྲ་བོ་སྟོན་ཡ་དང་འདི་འདྲའི་འདྲ་བོ་ཞིག་སྟོན་དགོས་ར། ད་དེ་འདྲའི་ཆ་ལ་འདྲ་བོ་ཡིན་པ་ཡིན་ན་ཨ་ནི་འདི་གམ་ཞིག་གྱོང་འདི་གམ་ཞིག་ཕོག་ཡོད་རེད་དེ། ཡིན་ནའི་ལས་དཀའ་ངལ་དེ་འདྲའི་ཞིག་འཕྲད་ཡོད་རེད། ཨ་ནི་ད་དེ་ལ་ཅིག་ག་རེ་ཟ་གདོང་ལེན་དེ་འདྲའི་བྱས་བྱས་ཨ་ནི་ཅིག་ཐབས་ཤེས་དེ་འདྲའི་དེ་འདྲའི་བྱས་ཡོད་རེད། དེ་འདྲའི་འདྲ་བོ་ཞིག་བྱས་ནས་ད་གནས་ཚུལ་ད་ཅིག་ཆ་ཚང་བ་ཅིག་བསྟན་ཡ་ག་ཅིག་དེ་འདྲའི་འདྲ་བོ་ད་ཅིག་ལོགས་ཀ་འདྲ་བོ་དེ་འདྲའི་མཐོང་གི་འདུག་ལགས། ལགས་སོ། ཨ་ནི་བསྟན་འཛིན་པད་མ་ལགས། ད་ཕལ་ཆེར་བསྟན་འཛིན་པད་མ་ལགས་ཀྱིས་དྲན་གྱི་ཡོད་ཀྱི་རེད། ང་ཚོ་2008ཀྱི་ལོ་ལ་རྡ་རམ་ས་ལ་ནས་ད་ལྟ་དམིགས་བསལ་སྐུ་ཚབ་གཉིས་ཆ་གིས་བོད་རྒྱ་གྲོས་མོལ་གནང་ཚར་བྱས་ཚུར་བཞུགས་སྒར་རྡ་རམ་ས་ལ་ཕེབས་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བསྐྱངས་སོང་། དེའི་སྐབས་དེ་ལ་ད་ང་རང་ཡིན་ནའི་བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་བྱེད་བཞིན་པ་ཡིན། ཨ་ནི་བོད་པ་གི་གསར་འགོད་པ་དེ་ཚོ་གསར་འགོད་གསར་ཁང་གསལ་བསྒྲགས་དེ་ལ་འགྲོ་དུས་སྐབས་ལ་དྲི་བ་ཐོག་མ་དེ་ཚོ་ད་ལྟ་དབྱིན་ཇི་གི་གསར་འགོད་པ་དེ་ཚོ་གི་སྒང་ནས་ལངས། དེ་ནས་གཉིས་པ་དེ་ལ་རིམ་བཞིན་ཨ་ནི་བོད་པ་དེ་ཚོ་ཡིན་སོང་སོང་། དེའི་སྐབས་དེ་ལ་བསྟན་འཛིན་པད་མ་ལགས་ཀྱིས་དྲི་བ་བཏང་དུས་ང་ཚོའི་བོད་པ་དེ་ཚོ་དང་པོ་བོད་པ་གི་གསར་འགོད་པ་དེ་ཚོ་དེ་བསྡད་དང་སོང་སོང་ཨ། ཡིན་ན་ཡང་བསྟན་འཛིན་པད་མ་ལགས་སྐབས་དེ་དུས་ནས་ཨ་ནི་རོ་ཊར་སི་གསར་ཁང་གི་གསར་འགོད་པ་ཡིན་ས་ར། ད་བོད་པ་དེ་ཚོ་གི་བསམ་བློ་གི་ནང་ལ་ཅིག་རྒྱལ་སྤྱིའི་གསར་ཁང་ཁག་དེ་འདྲའི་གི་ནང་ལ་བོད་པ་གསར་འགོད་པ་ཧ་ལམ་མེད་པ་གི་ཚོད་དཔག་འདྲ་བོ་ཅིག་བྱེད་ཀྱི་འདུག་ད་ལྟའི་དུས་ཚོད་ལ་བསྟན་འཛིན་པད་མ་གིས་དེ་འདྲའི་མཐོང་སོང་ཡ་གཞན་པ་འདུག་ཨེ། ཕྱག་ལས་གནང་མཁན་ད་ལྟ་རྒྱ་གར་དང་རྒྱལ་སྤྱིའི་ནང་ལ་དེ་འདྲའི་གསར་འགོད་བོད་པ་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་ཡིན་ད་རོའི་ཊར་སི་ནང་ལ་དཔེར་ན་ཆ་བཞག་ན་ང་རང་ལས་ཀ་བྱེད་པའི་སྐབས་སུ་དེ་དུས་ད་ལྟ་སི་ཀིམ་ནས་བོད་པ་བུ་ཅིག་ལོ་ཁ་ཤས་ཤིག་གནང་ཡོད་རེད། ཨ་ནི་དེ་འདྲའི་རང་བཞིན་ད་རྒྱ་གར་ལ་ཡིན་པ་ཡིན་ནའི་གི་ཨ་ནི་ཅིག་གསར་འགྱུར་ལས་ཁུངས་སྐད་གྲགས་ཆེ་ཡ་དེ་འདྲ་མང་པོ་ཡོད་རེད། ད་NDTV CNBC དེ་འདྲའི་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་ནང་ལ་ཨ་ནི་ག་དུས་ཡིན་ནའི་གི་ང་བོད་པ་ཅིག་ཐུག་ཞིབ་ཅིག་ཐུག་གི་འདུག་ཨ་ནི་དེ་བཞིན་ནི་ད་བོད་པ་གཅིག་གཉིས་དེ་འདྲའི་མ་རེད་བསམ་གྱི་འདུག་ད་དེང་དེ་འདྲའི་ཆ་ལ་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་བོད་པ་མང་པོ་ཅིག་ར་ཨ་ནི་ཅིག་ག་ས་རང་དབང་ཡོད་པའི་ལུང་པའི་གི་མི་དང་འདྲ་འདྲ་འགྲོ་ཡ་འདྲ་བོ་ཅིག་དེ་འདྲའི་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་དེའི་ནང་ནས་ད་ཅིག་གསར་འགོད་འདྲ་བོ་ཡིན་པའི་ནས་ཀྱི་དེ་འདྲའི་ཆ་ལ་ད་མང་རུ་མང་རུ་འགྲོ་ཡ་དང་དེ་འདྲའི་གི་ད་རེ་བ་དང་རེ་བ་ཡོད་ལ་དེ་འདྲའི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་བསྟན་འཛིན་པད་མ་ལགས། ད་བསྟན་འཛིན་པད་མ་ལགས་ཀྱིས་གསར་འགོད་ཀྱི་ཆེད་ལས་དང་དེ་ཚོ་གི་སྒང་ལ་ད་སློབ་གྲྭ་གི་ནང་ནས་ཆེད་ལས་སློབ་གཉེར་གནང་ནས་ཕེབས་རེད། ད་སྤྱིར་བཏང་ང་ཚོ་བོད་པ་གི་གསར་ཁང་མང་པོ་ཅིག་གི་ནང་ལ་སྤྱིར་བཏང་བོད་པ་གི་གསར་འགྱུར་གྱི་བརྒྱུད་ལམ་དམིགས་བསལ་གྱི་རང་དབང་དང་ཨ་ནི་ང་ཚོའི་ཅིག་གསར་འགྱུར་ཁང་ཁོ་རང་རང་དབང་གི་སྒང་ནས་གསར་འགྱུར་ཁང་དེ་འདྲའི་བོད་པ་སྤྱི་ཚོགས་ནང་ལ་བཙུགས་བྱས་ད་ལྟ་གསར་བ་རེད་བ། ད་རྒྱ་ནག་གཞུང་གིས་ད་རྒྱ་ནག་གི་ནང་ལ་ཅིག་བོད་པ་གི་གསར་ཁང་མང་པོ་ཅིག་བཙུགས་ཡོད་རེད། བོད་པ་གི་ས་གནས་གང་ས་ལ་ཡང་བཙུགས་ཡོད་རེད། དེ་ཡིན་ན་ང་ཚོའི་བཙན་བྱོལ་གི་ནང་ལ་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཟེར་ཡ་འདི་ད་ལྟ་གསར་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཨ་ནི་ང་ཚོ་བསྟན་འཛིན་པད་མ་ལགས་ཀྱིས་ཆེད་ལས་ཀྱི་སྒང་ལ་སློབ་གཉེར་གནང་ཚར་བའི་རྗེས་ལ་བོད་པ་སྤྱི་ཚོགས་ལ་གསར་འགྱུར་གྱི་ལས་ཀ་དེ་མ་གནང་བ་བྱས། ཕྱིའི་རྒྱལ་ཁབ་ཁག་གི་ད་གསར་འགོད་པ་ཆེད་ལས་པ་དང་མཉམ་དུ་དཔུང་བ་མཉམ་གཤིབ་ཀྱི་སྒང་ནས་ཕྱག་ལས་གནང་ཡ་འདི་གདམ་ག་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་ཚེ་རིང་ལགས་གསུངས་པ་ནང་བཞིན་ད་བདེན་པ་རེད། ད་ལྟ་ང་རང་ད་སློབ་སྦྱོང་ཚར་བ་དང་ཨ་ནི་དངོས་གནས་བྱས་ན་དེ་དུས་CNBC་ལ་ལས་ཀ་རག་རེད་བ། ཨ་ནི་ཡིན་ནའི་ང་དེ་དུས་ད་ལོ་20་21་དེ་འདྲའི་ཡིན་པ་ཡིན་གྱི་རེད། ཨ་ནི་ང་དེ་དུས་དགུང་ལོ་བགྲེས་པ་ཁ་ཤས་ལ་ད་ལྟ་ང་རང་བཀའ་འདྲི་བཀའ་སློབ་ཞུ་ས་ཡོད་ར། ཁོ་རང་ཚོ་ལ་བཀའ་འདྲི་ཞུ་མྱོང་བྱུང་། ཨ་ནི་ཅིག་ད་ལྟ་དེ་འདྲའི་ལས་ཀ་རག་སོང་སྟེ་ཡིན་ནའི་གི་བོད་པའི་སྤྱི་ཚོགས་ལ་ར་ཨ་ནི་ག་རེ་ཟ་ཅིག་ཞབས་ཕྱི་ཞུ་ཡ་ཆེད་དུ་ཨ་ནི་ཅིག་ལས་ཀ་གཞན་པ་དེ་འདྲས་བྱེད་ནས་ག་འདྲས་ཡོད་ན། ཨ་ནི་ག་རེ་ཟ་ང་རང་ཚོ་བོད་པའི་གསར་འགྱུར་ལས་ཁུངས་དང་དེ་འདྲའི་ནང་ལས་ཀྱི་ལས་ཀ་བྱེད་ན་ག་འདྲས་ཡོད་ན། ཨ་ནི་དེ་འདྲས་འགྲོ་བཀའ་འདྲི་ཞུ་ཡ་བྱུང་སྟེ་ཡིན་ནའི་ཁོང་ཚོས་ཀྱི་དེ་དུས་ག་རེ་གསུངས་སོང་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་བོད་པ་ཅིག་ཡིན་ནི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་རང་ལ་ལས་ཀ་བྱེད་དགོས་ཡ་དེ་འདྲའི་གང་ཡོད་མ་རེད་གསུངས་སོང་ལ། ཁོ་རང་ཚོ་གསུངས་ཡ་ད་ཞབས་ཕྱི་ཞུ་ཡ་ཆེད་དུ་ཨ་ནི་ད་ཅིག་ཕྱི་ལོགས་ལ་སྤྱི་ཚོགས་ཕྱི་ལོགས་ལ་ལས་ཀ་བྱས་པ་ཡིན་ནའི་གི་བོད་པ་ཅིག་ཡིན་ནི་ཨ་ནི་བོད་རིགས་ལ་ད་སྤོབས་པ་ཡོད་ཡ་ཅིག་བཟོ་ཡ་ཡོད་ཅིག་བྱས་པ་ཡིན་ན་ཨ་ནི་ཅིག་ད་ཞབས་ཕྱི་དང་གཞི་བཟུང་གཅིག་པ་ཆགས་འགྲོ་གི་རེད་འགྲོ་དེ་འདྲའི་འགྲོ་གསུངས་པ་དེ་ང་རང་དེ་དུས་ཨ་ནི་ཅིག་ཤུགས་ཆེན་པོ་འདྲ་ཅིག་ཚོར་སོང་། ཁོ་རང་ཚོ་སློབ་གསོ་སྐྱོན་པ་དེ། ཨ་ནི་དེ་གཞི་བཟུང་ད་ཡིན་ནའི་གི་ད་ད་ཅིང་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ང་རང་ད་མུ་མཐུད་ནས་ཨ་ནི་ད་ཅིག་CNBC་ཡིན་ནའི་རེད། རོའི་ཊར་ཡིན་ནའི་རེད། ད་རྒྱལ་སྤྱིའི་གི་ཚགས་པར་ལས་ཁུངས་དང་ཨ་ནི་རྒྱ་གར་ཁ་ཅིག་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ནང་ལས་ཀ་བྱེད་དུས་ད་སེམས་པ་ནང་ལ་ད་དེ་ཡོང་དེ་ཡོང་གི་འདུག་ལས་ཅིག་ག་རེ་ཟ་དེ་འདྲའི་ཨ་ཁ་དེ་འདྲའི་བྱས་བྱུང་ན་འདྲ་བོ་འདྲ་བསམ་ཡ་ད་བསམ་གི་འདུག་དེ་ཡིན་ནའི་ལས་ང་རང་འདིའི་དུས་ཚོད་དེ་ལ་མུ་མཐུད་ནས་ཨ་ནི་ཅིག་ག་རེ་ཟ་བོད་པའི་གི་སྐོར་ལ་ཡང་ཅིག་སྒྲུང་བྲིས་ཡ་ལ་སོགས་པ་དང་ཨ་ནི་བོད་དོན་གྱི་སྐོར་ལ་ད་ཅིག་གནས་ཚུལ་དེ་འདྲའི་ཐོག་ལ་ཡང་ཕྱག་རོགས་ཞུ་ཡ་དང་དེ་འདྲའི་ད་ཅིག་གོ་སྐབས་ཞིག་མུ་མཐུད་ནས་འཚོལ་ནས་ཨ་ནི་དེ་འདྲའི་བྱེད་མྱོང་ཡོད། རེད། ད་སྤྱིར་བཏང་བོད་པ་གི་སྒང་ལ་དམིགས་བསལ་གི་བོད་ནང་གི་བོད་མིའི་དཀའ་སྡུག་དང་གནས་སྟངས་དེ་ཚོ་ཕྱི་ལོགས་ལ་རྒྱལ་སྤྱིའི་སྒང་ལ་བཤད་དགོས་ཡ་ད་དེ་ཚོ་ང་ཚོའི་ནམ་རྒྱུན་གལ་ཆེན་པོ་རེད། བཤད་གི་ཡོད་རེད། དེ་ནང་བཞིན་ཨ་ནི་དམིགས་བསལ་གི་གསར་འགྱུར་བརྒྱུད་ལམ་གི་ད་ལས་ཀ་དེ་ཡིན་ན་དབྱིན་ཇི་དང་སྐད་ཡིག་གཞན་པ་ཡང་ན་འཛམ་གླིང་གི་གཙོ་རྒྱུག་སྐད་ཡིག་དེ་ཚོ་གི་ནང་ལ་བོད་པ་གི་སྐོར་ལ་གནས་ཚུལ་ག་འདྲ་ཅིག་གི་རིགས་ཡིན་ན་ཡང་ཅིག་ཕྱི་ལོགས་ལ་བཀྲམ་ཡ་དེ་ང་ཚོའི་ནམ་རྒྱུན་ད་བོད་པ་ནང་ཁུལ་ལ་སྐད་ཆ་བཤད་བསྡད་ཡ་དེ་ལས་གལ་ཆེན་པོ་ཡིན་དུས་སྐབས་ལ་ད་ལྟ་པད་མ་ལགས་ཀྱི་གདམ་ག་དང་ཨ་ནི་དེ་ནང་བཞིན་ཆེད་ལས་གཞན་པ་གི་ནང་ལ་གདམ་ག་དེ་ནང་བཞིན་བྱས་ཡོད་པ་གི་བོད་པ་ཚང་མ་རྗེས་སུ་ཡི་རང་ཞུ་དགོས་པ་རེད་བསམ་གི་འདུག་དེ་ནས་ད་པད་མ་ལགས་ང་ཚོའི་ད་ལྟ་རྒྱལ་སྤྱིའི་ནང་གི་གསར་འགྱུར་ཁང་ཚང་མ་གི་དཀའ་ངལ་ཆེ་ཤོས་དེ། ད་སོ་ཤལ་མི་ཌི་ཡ་ལབ་ནས་ད་ལྟ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ལབ་བྱས། གསར་འགྱུར་གྱི་ད་བརྒྱུད་ལམ་ལབ་དགོས་རེད་བ། དེ་ཁ་ཁ་ད་གསར་བ་ཅིག་ཐོན་བསྡད་ཡོད་རེད། དེའི་སྒང་ལ་ནི་མི་དེ་ཚོ་ཡིན་ན་ཡང་མི་རེ་རེ་གསར་འགོད་པ་ཆགས་ཡ་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད་བ། ད་གསར་ཁང་ཚང་མ་གི་འདི་འདྲའི་གི་དཀའ་ངལ་ཅིག་ལ་གདོང་ལེན་བྱེད་གི་ཡོད་རེད། ཕྱི་རྒྱལ་གི་གསར་ཁང་དེ་ཚོ་གི་འདི་འདྲའི་ལ་ག་འདྲའི་གདོང་ལེན་བྱེད་གི་འདུག་ང་ཚོས་ག་རེ་སློབ་སྦྱོང་བྱེད་ཡ་འདུག་ལའོ། ད་ད་ལྟ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ད་དངོས་གནས་བྱས་ན་ད་ལྟའི་དུས་ཚོད་ལ་ད་མི་ཚང་མ་གསར་འགོད་ཆགས་བསྡད་ཡོད་ར། ཨ་ནི་ཡིན་ནའི་ང་ཚོ་ངའི་སེམས་པ་ལ་ད་ལྟ་དཀའ་ངལ་འདི་ད་ལྟའི་ཆ་ལ་རྒྱ་ཆེ་རུ་ཆགས་རེད་བསམ་གྱི་འདུག་མ་གཞི་གཞན་དཀའ་ངལ་འདི་སྔོན་མ་ང་ཚོ་བོད་པ་ཟེར་བ་རེད། ད་ཅིག་གསར་འགོད་ཚོ་ཚང་མ་ལ་དཀའ་ངལ་འདི་སྔོན་མ་ནས་འཕྲད་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཅིག་གནས་ཚུལ་རྫུན་མ་དེ་འདྲའི་སྟོན་ཡ་ལ་སོགས་པ། ཨ་ནི་ཅིག་ག་རེ་ཟ། ཕྱི་ལོགས་མི་ནས་ག་རེ་ཟ་ཁ་པར་དེ་འདྲའི་སླེབས་ནས་ད་དེ་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་ངས་ཁྱོད་རང་གཅིག་པོ་ལ་མ་གཞི་མི་གཞན་པ་སུ་ལ་བཤད་ཀྱི་མེད་དེ་འདྲའི་ལབ་ཡ་ལ་སོགས་པ་ད་དེ་འདྲའི་འདྲ་མི་འདྲ་ད་སྔོན་མ་ནས་བཤད་མཁན་དེ་འདྲ་ཡོད་ར། ད་ད་ལྟའི་ཆ་ལ་ད་ཅིག་འཕྲུལ་ཆས་ཀྱི་རྐྱེན་གྱིས་ཨ་ནི་མི་ཚང་མ་ལ་ད་དེ་འདྲའི་ཁྱབ་ཆེ་ཡ་ད་དེ་འདྲའི་ཡོང་དུས་ཨ་ནི་ཅིག་ང་ཚོ་ད་གསར་འགོད་ཚོ་ཚང་མ་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ཡིན་ནའི་ད་དེའི་ཐོག་ལ་གལ་ཆེ་ཤོས་དེ་ད་ང་རང་ཚོའི་ད་ཅིག་བོད་པའི་གི་གསར་འགྱུར་ལས་ཁུངས་ཁག་ཡིན་པའི་ནི་རེད། ཨ་ནི་ང་རང་ཚོ་ད་ཅིག་སྤྱི་ཚོགས་ནང་ལ་ཡོད་པའི་མི་སྣ་གྲགས་ཅན་དེ་འདྲ་ཡིན་པའི་ནི་རེད། ཚང་མས་ཀྱི་དེའི་ཐོག་ལ་ཨ་ནི་ཅིག་ག་རེ་ཟ། གོ་རྟོགས་སྤེལ་ཡ་ཆེད་དུ་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་ཆེད་དུ་དེ་འདྲའི་ད་ཅིག་སློབ་སྦྱོང་གནང་ཡ་ད་དེ་འདྲའི་གང་ཡིན་ནའི་དེ་འདྲའི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེའི་ནང་ནས་ད་ཅིག་དམིགས་བསལ་ང་རང་ཚོ་གསར་འགོད་ཚོ་ཡིན་པའི་ནས་ཀྱི་ཨ་ནི་གལ་ཆེ་ཤོས་དེ་ཁོང་ཚོས་ཀྱི་ག་རེ་ཚོར་གྱི་ཡོད་རེད་ཞུས་པ་ཡིན་ན། ད་གནས་ཚུལ་རྫུན་མ་ཅིག་ཁྱབ་ཡོད་པ་ཡིན་ན་སྐུ་པར་ཅིག་ཡིན་པའི་ནི་རེད། གནས་ཚུལ་ཅིག་ཡིན་པའི་ནི་རེད། ག་རེ་ཡིན་ནའི་ཀྱི་འདི་ལམ་སང་ཁོ་རང་ཚོ་གི་དེ་ཚ་ད་དྲ་རྒྱ་ཅིག་ཡིན་པའི་ནི་དེ་འདྲའི་ནང་ལ་ཁུངས་ཅིག་བཟོས་ནས་ད་གནས་ཚུལ་རྫུན་མ་དེ་འདྲའི་ཀྱི་འདི་ནང་ལ་ཚང་མ་དེ་འདྲའི་ང་ཚོས་རྩད་གཅོད་བྱས་ཡོད་ཟེར་ནས་གསུང་ཡ་ཅིག་དེ་འདྲས་ཅིག་བཟོས་ཡོད་རེད། ཨ་ནི་འདི་ནང་བཞིན་ང་ཚོའི་གི་ད་སྤྱི་ཚོགས་ནང་ལ་དེ་འདྲས་གནང་ཐུབ་པ་ཡིན་ན་ཨ་ནི་ཅིག་མི་མང་ལ་ཚང་མ་ལ་ཐུགས་ཕན་ཞེ་པོ་ཡག་པོ་གསོས་ཀྱི་རེད་བསམ་གྱི་འདུག་ལགས། དེ་ནས་པད་མ་ལགས། ད་ང་ཡང་ཅིག་བོད་པ་དང་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ལ་དམིགས་བསལ་གྱི་འཕྲད་བཞིན་པའི་དཀའ་ངལ་ཅིག་དེ་དྲི་བ་ཞུ་ཡ་འདུག་སྟེ། ད་རྒྱ་ནག་གཞུང་གིས་འདས་པའི་ལོ་མང་པོ་གི་རིང་ལ་སྤྱིར་བཏང་ནས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ད་དྲིལ་བསྒྲགས་དེ་འདྲའི་སྤེལ་ཡ་དང་ཨ་ནི་ཚགས་པར་དང་ཨ་ནི་གསར་འགྱུར་ཁང་དེ་ཚོ་གི་དྲིལ་བསྒྲགས་ཀྱི་ནང་ལ་བེད་ཆ་སྤྲད་བྱས་ཨ་ནི་ཁོ་ཚོའི་རྒྱ་མིའི་གཞུང་གི་ལྟ་བ་དེ་ཚོ་སྤེལ་ཡ་དང་དེ་འདྲའི་ཡོང་གི་ཡོད་རེད། ད་དེའི་ནང་ནས་དམིགས་བསལ་གྱི་བོད་པ་གི་གསར་ཁང་ཁག་གི་དཀའ་ངལ་འཕྲད་བཞིན་པ་དེ་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་ལ་རྒྱ་ནག་གི་གཉེར་བཞིན་པ་གི་བོད་པ་གི་གསར་ཁང་དེ་ཚོ་གི་སྟོབས་ཤུགས་རྒྱ་སྐྱེད་གཏོང་ཡ་དང་ཤུགས་རྐྱེན་ཆེ་རུ་གཏོང་ཡ། དེ་ནས་ད་ལྟ་དྲ་རྒྱའི་བརྒྱུད་ལམ་ནས་ད་རྒྱ་མི་གི་དྲིལ་བསྒྲགས་དང་ད་ལྟ་རྒྱ་མི་གི་མི་མང་པོ་བེད་སྤྱོད་བཏང་བྱས་གསར་འགྱུར་གི་ལས་དོན་དང་ད་སྤྱིར་བཏང་གི་སྤྱི་ཚོགས་ནང་ལ་དཀའ་ངལ་བཟོ་གི་ཡོད་རེད་བ། འདི་ཕྱི་རྒྱལ་གི་གསར་ཁང་དེ་ཚོ་ལ་དེ་འདུག་ཨེ། རྒྱ་མི་གི་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ། ད་འདི་ད་དེ་ད་ཚེ་རིང་ལགས་གསུངས་པ་ནང་བཞིན་རེད། དེ་ད་རྒྱ་མི་གི་གནས་ཚུལ་འདྲ་བོ་ད་ག་འདྲས་ཅིག་ག་རེ་ཟ། ཅིག་བྲིས་མཁན་འདྲ་བོ་ད་ཅིག་ཁོ་རང་ཚོ་གི་དགོས་པ་ད་མ་བྲིས་མཁན་ཅིག་ཡིན་པ་ཡིན་ན་ད་དེ་ཚོ་ཚང་མ་ལ་ད་ཁོ་ཚོས་གི་དེ་འདྲས་བོད་པ་གི་གསར་འགྱུར་ལས་ཁུངས་ལ་ཁོ་ཚོས་གི་བྱས་པ་ནང་བཞིན་ད་ཅིག་རྒྱལ་སྤྱིའི་གི་ཚགས་པར་ལས་ཁུངས་ལ་དེ་འདྲས་བྱེད་དགོས་རེད། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་སྒྲུང་འདི་འདྲའི་བྲིས་གནང་ཡོད་པ་ཡིན་ན་ང་ཚོའི་ད་རོའི་ཊར་སི་ལ་ཡིན་ནའི་གི་འདི་འདྲའི་བྲིས་གནང་ཡོད་པ་ཡིན་ན་ག་འདྲས་ཡོད་པ་ཡིན་ནའི་གི་ཨ་ནི་ཕ་ནས་ག་རེ་ཟ་ད་ཁོ་རང་ཚོའི་གཞུང་རང་ནས་གི་ཨ་ནི་ཅིག་དབང་ཡོད་བཤད་ཡ་ལ་སོགས་པ་དང་ཨ་ནི་ཅིག་ཁོ་རང་ཚོའི་ད་ཅིག་གང་ཅིའི་ཐོག་ལ་བཀག་སྡོམ་གནང་ཡ་ད་འདི་འདྲའི་ད་བྱུང་གི་ཡོད་རེད། ཨ་ནི་ཡིན་ནའི་ལས་ད་ཅིག་གསར་འགྱུར་སྒྲུབ་མཁན་གྱི་ལས་ཀ་ད་མུ་མཐུད་ནས་དྲང་པོ་དྲང་རྐྱང་དང་ཨ་ནི་ཅིག་དངོས་ཡོད་གནས་ཚུལ་དེ་མ་ད་གསུང་ཡ་དེ་རེད། ཨ་ནི་དེའི་ནང་ནས་ཀྱི་ཨ་ནི་ད་ཅིག་ག་བ་ལ་ཡིན་པ་ཡིན་ནའི་ཀྱི་བཀག་སྡོམ་གནང་ཅིག་བཀག་སྡོམ་གནང་མཁན་དེ་དག་ད་ཅིག་ག་བ་ལ་ཡིན་པ་ཡིན་ནའི་ཀྱི་དེ་འདྲའི་དཀའ་ངལ་འདྲ་བོ་བྱུང་གི་ཡོད་རེད་བསམ་གྱི་འདུག་ཡང་ན་དམིགས་བསལ་ད་རྒྱ་ནག་གི་གཞུང་གིས་དེ་འདྲའི་གནང་རྒྱུ་དེ་ད་རྒྱལ་སྤྱིའི་གི་ཚགས་པར་ལས་ཁུངས་ལ་ཀྱི་དེ་འདྲའི་འདུག་བསམ་གྱི་འདུག་ལགས། ང་ཚོ་ལ་དམིགས་བསལ་གྱི་འགན་འཁྲི་འདྲ་བོ་གང་ཡོད་པ་དགོངས་ཀྱི་ཡོད་ན། དམིགས་བསལ་གྱི་འགན་འཁྲི་དེ་དག་ང་རང་འདི་བསམ་གྱི་འདུག་ག་རེ་ཟ་ང་ཚོའི་གི་བོད་པའི་གི་ད་ཅིག་སྤྱི་ཚོགས་ཀྱི་དང་འབྲེལ་བ་ཡོད་པ་དང་ཨ་ནི་བོད་དོན་གྱི་འབྲེལ་བ་ཡོད་པ་དང་དེ་ཚོའི་གནས་ཚུལ་དེ་ད་ཡིན་གཅིག་མིན་གཅིག་ཨ་ནི་ད་ཅིག་བསྒྲུགས་ནས་ཨ་ནི་གསུང་དགོས་ཡ་དེ་ད་གནང་གི་ཡོད་རེད་ལ། ཨ་ནི་དེ་མུ་མཐུད་ནས་གནང་དགོས་ཡ་ད་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་གཅིག་པུ་མིན་པ་ད་དེ་འདྲ་རྒྱལ་སྤྱིའི་ནང་ལ་ཨ་ནི་གནས་ཚུལ་གལ་ཆེ་ཡ་ཆེ་ཡ་དེ་འདྲའི་བཏོན་གནང་ཡ་འདྲ་ཡོད་ར། ད་དེ་ཚོ་ད་ཨ་ནི་དེ་འདྲ་ཡི་གནང་དགོས་རེད། འོན་ཏེ་ད་མུ་མཐུད་ནས་གནང་ཡ་ད་གལ་ཆེན་པོ་འདུག་ཨ། ལགས་སོ། པད་མ་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ལགས། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ།